ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་གཅིག་པ་དེར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ཚང་མ་བདེ་པོ་ཡོད་ཤག་རེད། ད་ང་རང་འདུག་འདི་རྒྱན་ཡིན་རོ། ཁ་སང་ངེད་ཀྱི་ད་བརྙན་ཐུང་ཁ་ཤས་ཅིག་ལོག་ཡིན་རོ། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་དང་པོ་ཉིད་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ད་དེང་སང་ངས་བརྙན་ཐུང་ག་ཚོད་བཟོས་ན་དངོས་གནས་མི་མང་གིས་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཁ་སང་ངེད་ཀྱི་ཧའུ་སི་ཊུར་ལ་བརྙན་ཐུང་ཅིག་བླུགས་ཤག་རོ། ད་ངས་གཉིས་ཀ་ཅིག་ཁང་པ་རེད་ལབ་ནས་བརྙན་ཐུང་ཅིག་བླུགས་ཤག་ཡིན། ཁ་སང་ངེད་ཀྱིས་ཞུས་ཚར་ཡིན། འདི་ཁང་པ་འདི་ཁ་སང་ངེད་ཀྱི་ཅིག་ཁང་པ་མ་རེད་རོ། ང་ཚོ་ཁ་སང་ཅོ་ཅོ་ཁོང་ཚོ་ཁང་པ་སྤོས་རེད། འདི་ནང་བཞིན་ཁ་སང་རོགས་པ་འགྲོ་ཡིན་རོ། ཁང་པ་ག་འདྲ་ག་འདྲ་སྤོས་ཀྱི་ཡོད་མེད་འདི་གི་བརྙན་ཐུང་ཅིག་བླུགས་ཡོད་རོ། ཁྱེད་རྣམ་པ་དངོས་གནས་ཡག་པོ་ལྟ་ཤག་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡིན་རོ། ངེད་ཀྱི་བརྙན་ཐུང་འདི་ག་རེ་ཅིག་བླུགས་ཡིན་ཟེར་ན་ཁང་པ་སྤོ་ཡ་ལ་དེ་འདྲའི་དཀའ་ལས་ཡོད་རོ། དཔེར་ན་ད་ཁོང་ཚོ་ཐོག་རྩ་ལྔ་པ་སྒང་བསྡད་ཀྱི་འདུག་རོ། ཐོག་རྩ་ལྔ་པ་སྒང་བསྡད་དུས་ཁོང་ཚོ་བ་ཐོག་རྩ་བ་ནས་བྱས་ནས་རྩེ་བར་དུ་དང་རྒྱབ་ལ་འཁྱེར་འགྲོ་དང་སོ་ཕ་ཡོད། གང་ཡིན་ཟེར་ན་ཁོང་ཚོ་ཁང་པ་འདི་ད་ཁང་པ་འདིར་དང་ཐོན་རྙིང་པ་བྱས་ཏེ་ལིཕ་དེ་ཆུང་ཆུང་སྤེལ་འདུག་རོ། ལིཕ་ཆུང་ཆུང་ཡོད་ཙང་ཁོ་གི་རྒྱབ་ལ་འཁྱེར་འགྲོ་རེད། འདི་ཅོ་ཅོ་ཁོང་ཤུགས་ཞུགས་འདུག་རོ། དངོས་གནས་སོང་ད་དེང་སང་དུས་ཚོད་ལ་དངོས་གནས་རྒྱབ་ལ་འཁྱེར་དུས་དཀའ་ལས་ཁག་པོ་རོ། ངེད་ཀྱི་ཊའི་ཅིག་བྱས་ཡིན་པ་ང་དེ་མི་འདུག་ཡ། གཟུགས་པོ་ཙམ་འདར་གི་འདུག་འདི་ཡིན་ཙང་ཁ་སང་ངེད་ཀྱི་ཧའུ་སི་ཊུར་ལ་ཧའུ་སི་ཊུར་ཡག་པོ་ཞེ་དྲག་ཤོད་རག་མ་སོང་། གང་ཡིན་ཟེར་ན་ངས་མོ་བེལ་ནས་ཞུ་རོགས། ང་ད་ལྟ་ལྟ་ཡིན་པ་སྐད་དེ་ཚོ་ཡག་པོ་ཞེ་དྲག་གོ་མི་འདུག་ར། ཚང་མ་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ད་རིང་གི་བརྙན་ཐུང་དེ་ཕལ་ཆེར་སྐད་ཡག་པོ་གོ་གི་ཡོད་རེད། ད་ལྟ་DJI་ནས་ཞུ་གི་ཡོད་རོགས། DJI་དེ་མའིག་ཡོད་ར། འདི་གི་ཁྱེད་རྣམ་པར་སྐད་ཡག་པོ་གོ་གི་འདུག་ཁང་པ་སྤོ་དུས་གོ་འདུག་ག་རེ་ངས་ག་རེ་ག་རེ་བརྟག་ཞིབ་བྱས་ཟེར་ན་ཁང་པ་སྤོ་དུས་གོ་འདུག་ལས་ཀ་དཔེ་མི་འདུག་དངོས་གནས་སོང་། ད་ཅ་ལག་ཚང་མ་ཕར་སྤོ་དགོས་ར། ད་རྙིང་པ་ནས་ཕར་གསར་པ་ལ་སྤོ་དགོས་རེད། ཅ་ལག་གཡུག་ཡས་ཚང་མ་གཡུག་དགོས་རེད། དེ་ནང་བཞིན་གཙང་མ་བཟོ་དགོས་རེད། ད་ཁང་པ་སྤོ་དུས་གོ་འདུག་དཀའ་ལས་ཁག་ཤོས་དེ་ག་རེ་ཟེར་ན་གཙང་མ་བཟོ་ཡས་དེ་རེད་དོ། ད་གཙང་མ་བཟོ་ཡས་དེ་ངའི་སྐྱེ་དམན་དང་དེ་ནི་མོ་གི་ཨ་ཅག་དང་ཁོང་ཚོ་མང་པོ་ཅིག་ད་སྐྱེ་དམན་དེ་ཚོ་མང་ཆེ་ནི་ཐབ་ཚང་དེ་ཚོ་གཙང་མ་བཟོས་རེད། ད་ཚོར་ཤོས་དེ་ཐབ་ཚང་ཆགས་ཀྱི་འདུག་ཐབ་ཚང་གསང་སྤྱོད་ཁྲུས་ཁང་དཔེ་མི་སྲིད་ག་པར་ཡིན་ན་ཚུགས་པོ་འདུག་དེ་ཡིན་ད་ཁ་སང་ངེད་ལ་ཁང་པ་སྤོ་ག་འགྲོ་རེད། ད་འདི་ཟླ་བ་འདི་ཚང་མ་ཁང་པ་སྤོ་ཡ་རྐྱང་རྐྱང་འདྲ་བོ་ཆགས་སོང་ར། ཁ་སང་ངེད་འདི་ལ་ད་ལྟ་བན་ནས་ཨ་ཅག་ཁོང་ཚོ་ཁང་པ་སྤོས་རེད་ཡོ། ངའི་སྐྱེ་དམན་གྱིས་ད་ཁོང་ཚོ་ར་སྐྱེ་དམན་ཨ་ཅག་ཁོང་ཚོ་ཁང་པ་སྤོས་རེད། དེ་རོགས་པ་འགྲོ་ཡིན་པ། ཨ་ནི་ཁོང་ཚོ་ཁང་པ་ད་ཅ་ལག་ཞེ་དྲག་ཞེ་དྲག་མི་འདུག་སྟབས་བདེ་བོ་འདུག་གང་ཡིན་ཟེར་ན་སྤུ་གུ་ཚང་མ་ཆེན་པོ་རེད་བ། ཁ་སང་དེ་བ་ཛར་ལ་ཁང་པ་སྤོ་དུས་གོ་དེ་ཅ་ལག་ཡས་མང་པོ་འདུག་ར། ཅ་ལག་མང་དྲགས་འདུག་ཨ་ནི་ཁ་ཅིག་བ་ད་ཅ་ལག་ལས་དེ་མང་པོ་ཉེ་རེད་འདུག་ར། དངོས་གནས་ཁང་པ་སྤོ་དུས་གོ་དེ་དཀའ་ལས་འདུག་ར། ད་ལུང་པ་དེ་ལ་ཡག་ཤོས་ཅིག་ག་རེ་ཟེར་ན་ཅ་ལག་དགོས་ཡས་དགོས་ཉུང་ཉུང་ཅིག་ཉོས་ར། དགོས་མི་འདུག་ཚང་མ་གཡུག་བཞག་ན་ཡག་ཤོས་རེད་ཤག་ད་ག་དུས་དཀའ་ལས་འདུག་ཟེར་ན་ཁང་པ་སྤོ་དུས་གོ་དུ་ཨོ་ཅ་ལག་མང་པོ་ཡོད་ན་ད་སོ་སོ་ཡིན་ན་ཁང་པ་ཅིག་སྤོ་དགོས་བསམ་ན་རོ། ཡ་ཡི་དཀའ་ལས་དང་ངོ་ནས་ཕར་ཕྱོགས་དེ་མཐོང་རོ། དེ་འདྲ་རོ་ཅིག་རེད་ཤག་རོ། ངེད་ཀྱིས་གང་ཡིན་ཟེར་ན་ད་ཁོང་ཚོ་གཙང་མ་རོ་བཟོས་རེད། བི་ཌིའོ་ཞུས་མེད། གང་ཡིན་ཟེར་ན་གཙང་མ་བཟོས་དུས་གོ་དུ་བི་ཌིའོ་རོ་ཞུས་ན་ཁ་ཤས་དགའ་གི་མི་འདུག་རོ། འོ་འདི་འདྲ་རེད། ད་སུད་སི་ལ་དཀའ་ལས་ཁག་ཤོས་ད་ཁང་པ་སྤོ་དུས་གོ་དུ་ད་ལུང་པ་ཚང་མ་གཅིག་པ་རོ། ད་ཁང་པ་ཕར་ཕྱིན་ཚུར་ཕྱིན་སྤོ་དུས་གོ་དུ་དཀའ་ལས་དཔེ་ཡོད་རེད་ཡ། དཔེ་གཙང་མ་ཡག་པོ་བཟོ་དགོས་ད། གལ་སྲིད་གཙང་མ་ཡག་པོ་མ་བཟོས་ན་སོ་སོ་གི་པེ་ཤག་ཅིག་ད་བདེ་པོ་ལ་ཅིག་བཞག་ར། ད་དཔེར་ན་ཟླ་བ་གཉིས་གསུམ་སོ་སོ་ཁང་གླ་དེ་བདེ་པོ་བཞག་ར། ད་དེ་ནས་མར་སྐར་ཆ་གི་འདུག་སྔོན་མ་ངའི་ཁང་པ་རྙིང་པ་འབྱོར་དེ་ག་ད་ཁང་པ་རྙིང་པ་དེ་བདེ་པོ་དེ་གློག་རོ་མ་བྱས་ནས་ཡའི་རྩེ་རྒྱག་ཐུག་སོང་། ཁ་ཤས་ཀྱི་ཁ་ལ་ང་ཚོ་ཡི་ད་སྤོས་མང་པོ་ཅིག་སྤར་དགོས་ར། ནང་ལ་སྤོས་དེ་ག་ད་ནང་དེ་ཡ་ཡི་དེ་ནག་པོ་ཆགས་འདུག་དེ་ཡིན་ཙང་སྤོས་མང་པོ་ཞིག་ར་མ་སྤར་ན་ཡག་པོ་འདུག་ར། ལུང་པ་དེ་ལ་ར་སྤོས་སྤར་ནས་ཉུང་ཉུང་ཆུང་ཆུང་དེ་ལ་སྤར་ན་ང་ཚོ་བོད་པ་དེ་ཚོ་སྤོས་སྤར་དུ་བ་སྤར་བྱས་འཇོག་འདི་སྤར་དུས་ད་ནི་སྒང་འདི་ཚང་མ་འདི་ནག་པོ་རོགས་ཆགས། ཨ་ནི་ཁོང་ཚོ་གི་རྙོག་དྲ་ཞིག་འདུག་འདི་ཚོན་གཅིག་དང་གཉིས་དང་འདི་ཚོན་ཤིང་འགྲོ་གི་མི་འདུག་ག་འདི་ཆགས་ལས་འཇོག་འདི་ང་ཚོ་སྤོས་མང་པོ་སྤར་བ་ཡིན་ན་ཅིག་མཆོད་མེ་སྤར་དགོས་ར། འོ་འདི་འདྲ་འགྲོ་གི་རེད་ཤག་ཨ་ནི་ཁ་ཚིག་ཁང་པ་སྤོ་ཡ་གི་ད་བརྙན་ཐུང་ཁ་ཤས་ཅིག་བླུགས་བཞག་ཡོད་ར། འདི་རྗེས་ལ་འདི་སྐབས་ལ་ང་ཚོ་ཕ་གི་འགྲོ་ཡི་སྐབས་ལ་བུ་མོ་དེ་སྐྱེས་སྐར་ཆགས་དང་བུ་མོ་མ་རེད་བུ་དེ། བུ་དེ་ལོ་7་སྐྱེས་སྐར་རེད་ཤག་འདི་ཉིན་མོ་སྐྱེས་སྐར་གྱི་བརྙན་ཐུང་ཅིག་བླུགས་བཞག་ཡོད་ར། འདི་ཁྱེད་རྣམ་པ་ངོས་ནས་ཡག་པོ་རྒྱབ་སྐྱོར་ཡག་པོ་གནང་ཤག་ར། མི་500་ལྷག་ཙམ་གྱིས་ལྟ་ཤག་ད་དུང་སྐྱེས་སྐར་ག་ཅིག་ཁྱེད་རྣམ་པ་ལྟ་མེད་ན་འདི་གང་འདི་གཟིགས་རོགས་གནང་ཞུ་ཡིན་ར། ངས་ག་ཅིག་ད་ག་རེ་ཟེར་ཡུ་ཊུབ་དེ་མོ་ནི་ཊའི་ཛི་ཆགས་བྱས་ཁྱེད་རྣམ་པ་རྒྱབ་སྐྱོར་ཧ་ལས་པ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཁ་སང་ཉིན་ལ་ངས་སུད་སི་གི་གནས་སྟངས་འདི་ཚོ་ག་འདྲ་ཡིན་མིན་ཁྱེད་རྣམ་པ་ང་རང་གིས་ད་སོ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 ་མི་སོ་སོ་སོ་ར་ཁ་ཤས་ད་ཀོ་མེན་ཊི་ནང་འདྲ་མི་འདྲ་བྲིས་འདུག་ར། སི་ཊེ་རེ་སི་མ་བཟོ་རོགས་བྱེད་ལབ་ཡ་ལ་སོགས་པ་འདྲ་མི་འདྲ་བཟོས་བྱས་ར། ང་རང་གི་ཡོད་པ་ནི་ངེད་ཀྱི་ཕ་མི་མང་ལ་ཤེར་བྱེད་རེད། ད་དེ་ནོར་འཁྲུལ་མ་རེད་བ། སོ་སོ་ངོས་ནས་ཆུང་པ་དང་ཆུང་པ་རེད་བ། སྐྱག་རྫུན་བཤད་དགོས་ཡ་དང་རྐུ་མ་རྐུ་བ་སོགས་དེ་འདྲ་བྱེད་ཡོད་མ་རེད། སོ་སོ་ལ་དེ་འདྲ་ཆགས་པ་རེད། འདི་ངས་ཁྱེད་རྣམ་པ་ལ་ཕར་ཤེར་བྱེད་བཞག་རེད་བ། ཨ་ནི་ཁྱེད་རྣམ་པས་དགའ་མོས་ཧ་ལས་པ་ཡག་པོ་གནང་ཤག་མི་14000་ཙམ་ལྟ་འདུག་རེད་བ། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་དངོས་གནས། བརྙན་ཐུང་འདི་ཚོ་མི་ཕར་ཕྱོགས་འདི་ཧ་གོ་ཡ་དེ་གལ་ཆེན་པོ་རེད་བ། ཕྱི་རྒྱལ་ལ་ནི་ཕྱི་རྒྱལ་ལ་ག་འདྲ་བསྡད་ཡོད་མེད་དེ་ངས་ཁ་སང་ངས་སྟོན་བྱས་རོ། ཁ་ཤས་ཀྱིས་དེ་དངོས་གནས་ཕན་ཐོགས་པོ་ཞེ་དྲག་བྱུང་སོང་ལབ་ཀྱི་འདུག་ཁ་ཤས་དངོས་གནས་རེད་ལབ་ཀྱི་འདུག་ང་ཚོ་ལ་འདི་འདྲའི་དཀའ་ངལ་ཡོད་ལབ་མཁན་མང་པོ་འདུག་རོ། ཁ་ཤས་ཀྱིས་ང་ལ་ཚུར་ཕོན་སླེབས་སོང་། འདི་འདྲ་བྱས་ན་ཡག་པོ་ཡོད་རེད། ཁ་ཤས་ཀྱིས་ཁང་པ་ཡར་མར་སྤོས་རོགས་བྱས་ན་ནི་འདི་ནི་མོ་ཊ་གི་འགྲོ་སོང་ཆེན་པོ་རེད། དེ་ཚོ་མར་གོང་འགྲོ་ཅག་ཡོད་རེད་འདྲ་བོ་ཡ། ཁ་ཤས་ཚུར་ཕོན་སླེབས་འདུག་ཚང་མ་དངོས་གནས་ཐུགས་འཚབ་གནང་པ་དེ་ཚང་མ་ཐུགས་རྗེ་གནང་ཞུ་ཡིན་རོ། ཁ་ཤས་བར་ལ་འདྲ་མི་འདྲ་བྲིས་ཀྱི་འདི་འདྲ་འདུག་རོ། དེ་འདྲ་དེ་འདྲ་རེད། ད་ལུང་པ་འདི་ལ་དངོས་གནས་སུད་སི་ལབ་དེ་ལུང་པ་བཀའ་དྲིན་ཆེན་པོ་རེད་ད། སུད་སི་ངས་སྡུག་ཅག་རེད་ལབ་ཀྱི་མེད་ད། སུད་སི་དངོས་གནས་བོད་པ་ལ་ང་རང་ཚོ་བཀའ་དྲིན་ཆེན་པོ་རེད། སྔོན་མ་སྔོན་མ་བོད་པ་མི་1000་སུད་སི་གི་འཐེན་ཡོད་ར། དངོས་གནས་སུམ་ད་དེ་ཚོ་དངོས་གནས་སྐྱིད་པོ་རེད་ད། འདི་ལ་སླེབས་ད་ལས་ཀ་བྱེད་ཆོག་ཆོག་ཁང་པ་ཉལ་ས་དེ་ག་འདུག་ད་ལུང་པ་འདི་གི་ནས་ཕྱག་འཁྱེར་ཚང་མ་ཕུལ་གོ་ར། ད་དེང་སང་ད་སྔོན་མ་མི་1000་སླེབས་རྒྱུ་ད་ཕྱིས་སུ་སླེབས་རྒྱུ་དེ་ཚོ་འདི་འདྲ་གི་མ་རེད་བ། སྔོན་མ་སྔོན་མ་མི་ཚང་མ་ད་སོ་སོ་སེ་ཊལ་ཆགས་ཚར་རེད། ད་ཕྱིས་སུ་དེང་སང་འགྲོ་བ་ན་ད་གསར་པ་སླེབས་ཀྱི་ཡིན་མི་འདུག་གསར་པ་སླེབས་ན་དཀའ་ལས་ཁག་པོ་རེད་བ། ལུང་པ་འདིར་ཁྲིམས་ཡིན་ན་དམ་རུ་དམ་རུ་དམ་རུ་འགྲོ་གི་རེད། ཉིན་རེ་ཉིན་རེ་ལ་ཁྲིམས་འགྱུར་བ་འགྲོ་གི་རེད་ཡ། འོ་འདི་འདྲ་རེད། འོ་འདི་འདྲ་འགྲོ་མཐོང་སོང་ར། ད་ང་རང་ད་དངོས་གནས་ད་སུད་སི་སླེབས་ནས་ད་ལོ་10་འགྲོ་གི་འདུག་ར། ད་ལྟ་བར་དུ། དངོས་གནས་ལུང་པ་འདི་བཀའ་དྲིན་ཁོར་ཡུག་དང་འདི་ཚོ་ད་ཧང་སང་ཡ་རེད། སུད་སི་གི་ཁོར་ཡུག་བྱས་འདི་ནང་བཞིན་སུད་སི་གི་ཡུལ་ལྗོངས་བརྗོད་ར། ད་ཡུལ་ལྗོངས་ད་བཤད་དགོས་མ་རེད། ད་ཡུལ་ལྗོངས་ད་དངོས་གནས་སྙིང་རྗེ་མོ། སྐད་གྲགས་ཆེན་པོ་ར། ཡུལ་ལྗོངས་ནང་ནས་ད་སུད་སི་གི་ཡུལ་ལྗོངས་ད་སྐད་གྲགས་ཚ་ཤོས་ས་ཆ་ཁ་ཤས་ཅིག་ཡོད་རེད་ཡ། སུད་སི་ལ་གལ་སྲིད་འཆམ་འཆམ་སླེབས་པ་ཡིན་ན་ཁྱེད་རྣམ་པ་གིས་ནི་ཨིན་ཊར་ལ་ཀན། མང་ཆེ་ཡུ་རོབ་དེ་ཚོ་སླེབས་མཁན་ཨིན་ཊར་ལ་ཀན་འགྲོ་གི་རེད། ཨིན་ཊར་ལ་ཀན་ས་ཆ་དཔེ་སྐྱིད་པོ་རེད་ཡ། ཨིན་ཊར་ལ་ཀན་ན་ད་ཤ་རུ་ཁཱན་ཡ་ཤ་ཅོ་པྲ་གི་པིག་ཅར་འཁྲབ་ས་ཚང་མ་ཤུ་ཊིང་བྱེད་ས་དེ་ཨིན་ཊར་ལ་ཀན་ཆགས་ཀྱི་རེད། ཨིན་ཊར་ལ་ཀན་སླེབས་ཚར་རྗེས་ལ་འདི་རྩ་ལ་འགྲོ་ས་མང་པོ་དཔེ་རེད། ཨིན་ཊར་ལ་ཀན་གི་རིན་ཝལ་ཌི་དེ་ནང་བཞིན་གྱི་རྩ་ལ་ད་ལྟ་ཀོ་རེན་གྱི་ཟམ་པ་འདྲ་བོ་ཞིག་འདུག་དེ་ཨིན་ཊར་ལ་ཀན་ནང་ལོགས་ལ་རེད། འོ་འདི་ཟམ་པ་དཔེ་སྐད་གྲགས་ཆེན་པོ་རེད། ཨིན་ཊར་ལ་ཀན་སླེབས་ཚར་རྗེས་ལ་པིག་ཅར་འཁྲབ་ས་གི་ནི་འཆམ་འཆམ་འགྲོ་ས་དཔེ་སྐྱིད་པོ་རེད་ཞུ་ཡིན་རོ། ཁ་ཤས་ཧ་གོ་མི་འདུག་སུད་སི་སླེབས་ནས་ག་འདྲ་བྱེད་དགོས་མིན་ཡ། སུད་སི་ལ་མོ་ཊ་བཏང་སླེབས་པ་ཡིན་ན་ཕ་གི་ཨིན་ཊར་ལ་ཀན་གྱི་ད་ལྟ་རེལ་ཝེ་སི་ཊེ་ཤན་ཡོད་ར། འདི་ལ་ཉི་མ་ཉིན་གང་བཀག་བཞག་ན་འགྲིག་གི་རེད། ཕལ་ཆེར་ཉི་མ་ཉིན་གང་བཀག་ན་སྒོར་མོ་5་རེ་བསྡུས་ཡིན་གྱི་བསམ་སོང་ཡ། དེ་རེལ་ཝེ་སི་ཊེ་ཤན་ལ་བཀག་བཞག་ན་ཨ་ནི་འཆམ་འཆམ་འགྲོ་ས་དཔེ་སྐྱིད་པོ་ས་ཆ་ཡོད། ད་ད་དུང་གྲུ་གཟིངས་ནང་ལ་འགྲོ་ཡས་ཡོད་རེད། འདི་ནང་བཞིན་གྱི་གྲུ་གཟིངས་ནང་འགྲོ་ཐུར་ལ་འགྲོ་འདི་ནི་མ་འཆམ་འཆམ་འགྲོ་ས་དཔེ་སྐྱིད་པོ་རེད་ཡོད་ས་ཆ། ཧང་སང་ཡག་པོ་རེད་ཞུ་ཡ་ཡིན། ཁ་ཤས་ཀྱིས་ད་སྐད་ཆ་དྲིས་འདུག་སུད་སི་གི་ས་ཆ་དང་འདི་ཚོ་ཧང་སང་ཡ་རེད། ད་དངོས་གནས་འཕྲོད་བསྟེན་ཁོར་ཡུག་སུད་སི་གི་ཁོར་ཡུག་ད་ཧང་སང་ཡ། ད་ལམ་ཁ་ལ་འགྲོ་ར་དངོས་གནས་སུམ་ཆུ་ལོག་ལས་ཤོག་གུ་ཅིག་མཐོང་ཡ་ཡོད་མ་རེད། ད་ཁོང་ཚོ་གི་གཙང་མ་འདི་ཚོ་ཡག་པོ་བཟོས་ར་དངོས་གནས། མོ་ཊ་ལམ་ཁ་རེད། དེ་ནང་བཞིན་གྱི་མེ་འཁོར་གྱི་འགྲོ་སྟངས་རེད། དུས་ཚོད་ཏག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 ་འགྲོ་གི་ཡོད། ལུང་པ་འདི་དངོས་གནས་མཐུན་རྐྱེན་དང་ཧང་སང་མཐུན་རྐྱེན་ཡག་པོ་རེད་ཡོད། དཔལ་འབྱོར་གྱི་ཐོག་ནས་དངོས་གནས་ཤུགས་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་ཡོད་རེད། དེ་ནང་བཞིན་ལས་ཀ་ཡོད་ཀྱི་ཡིན་ན་རེད། ལས་ཀ་མེད་པ་ཡིན་ན་གཞུང་གི་རོགས་པ་བྱེད་ཀྱི་ཡོད་རེད་ཡོད། གཞུང་གི་ཕོགས་ལས་སྤྲད་ཀྱི་ཡོད་རེད། སྐྱབས་གསོལ་ལས་རོགས་དེ་འདྲའི་རོགས་པ་བྱེད་མཁན་ཧང་སང་ཡག་མང་པོ་རེད། ད་གལ་སྲིད་སོ་སོ་ལས་ཀ་མེད་ན་གཞུང་གི་རོགས་པ་བྱེད་ཀྱི་ཡོད་རེད། ཁ་ཤས་ད་ནད་པ་ཡོད་ར། ནད་པ་ཡིན་ན་ནད་པ་གི་རོགས་པ། དེ་ནང་བཞིན་གྱི་ཐོབ་ཐང་མང་པོ་རེད་ལུང་པ་འདི་ལ་ཡོད། དངོས་གནས་སུད་སི་བཀའ་དྲིན་ཆེན་པོ་རེད་ཡོད། དངོས་གནས་ང་ཚོ་སྔོན་མ་སྔོན་མ་མི་10000་སྐབས་ད་ཚང་མ་སུད་སི་པ་བརྒྱ་ཆ་100་ཚང་མ་སུད་སི་པ་ཆགས་ཚར་རེད་བསམ་གྱི་འདུག་ར། ད་དེང་སང་འདྲ་བོ་ནི་དེ་དཀའ་ལས་ཁག་རུ་ཁག་རུ་འགྲོ་གི་འདུག་གང་ཡིན་ཟེར་དེང་སང་འདྲ་བོ་ན་སློབ་གྲྭ་འགྲོ་རྒྱུ་འདྲ་བོ་དང་ཤོག་གུ་དེ་འདྲ་མང་པོ་ཅིག་དགོས་འདུག་སྔོན་མ་སྔོན་མ་མི་དེ་ཚོ་ཁྱེད་ཁོ་ཅིག་དགོས་མི་འདུག་ངས་འདི་སྐད་ཆ་དྲིས་ཁ་ཤས་ལ་དྲིས་མ། སྔོན་མ་སྔོན་མ་མི་1000་སླེབས་རྒྱུ་དེ་ཚོ་ཁོ་ཚོ་འདིར་སླེབས་དང་རྦད་ཁང་པ་འཚོལ་ཚར། ལས་ཀ་ཚང་མ་གྲ་སྒྲིག་རེད་འདུག་འདི་ག་སྐད་གྲགས་རྒྱག་གི་རེད་ཡ། དངོས་གནས་བཀའ་དྲིན་ཆེན་པོ་རེད། ད་འདི་ག་དུ་མི་1000་སྐད་ད་མི་1000་ཚབ་5000་པ་འཐེན་ཚར་ཡིན་གྱི་རེད་བསམ་གྱི་འདུག་ཡ། 1000་འདི་ད་5000་ཆགས་འགྲོ་རོགས། ད་ལོ་མང་པོ་སྔོན་ལ་འདྲ་ཞིག་རེད། ད་འདི་ག་དུས་མེད་ད་ངས་ལབ་ཐུབ་མི་འདུག་རོགས། དེ་འདྲ་འདྲ་བོ་རེད། ད་འཆམ་འཆམ་འགྲོ་ས་དེ་དངོས་གནས་ས་ཆ་སྐྱིད་ཤོས་ཨིན་ཊར་ལ་ཀན་རེད། དེ་ནང་བཞིན་གྱི་བེར་ན་འཁྱམ་ས་ཡག་པོ་རེད་ཡ། དེ་ནང་བཞིན་གྱི་ཛུ་རིག་ཛུ་རིག་ལ་འཆམ་འཆམ་འགྲོ་ས་རེད། སླེབས་པ་ཡིན་ན་རྒྱ་གར་གྱི་ཟ་ཁང་ཁ་ལག་ཟ་ག་འགྲོ་ན་ད་ལྟ། ཁ་སང་ནཱ་ག་ར་ཤི་རེད་ཁ། ནཱ་ག་ར་ཤི་ཟ་ཁང་ཁ་ལག་ཟ་བ་ཡག་པོ་ཞིག་བཟོས་འདུག་ལ། དེ་ང་སླེབས་མ་སོང་ན་དེ་ལ་ཅིག་འགྲོ་དགོས་བསམ་སོང་། དེ་ལ་རྒྱ་གར་གྱི་སའུཐ་ཁ་ལག་དཔེ་ཡག་པོ་རེད་འདུག་ལ་ཟེར་ཡ། ནཱ་ག་ར་ཤི་ནཱ་ག་ར་ཤི་ཟེར་ཡ་བསམ་གྱི་འདུག་ཕལ་ཆེར་ཡོད། དེ་ལ་མིལ་སི་ཨིད་ལི་དོ་ས་དེ་ཚོ་དཔེ་ཡག་པོ་རེད་འདུག་ལ་ཟེར་བ། འོ་འདི་འདྲ་རེད། ད་སུད་སི་གི་ད་རིང་གི་ག་རེ་ཟེར་ན་ཁ་ཤས་ཡང་འཆམ་འཆམ་སླེབས་བྱས་ཧ་མ་གོ་འདི་འདྲ་འདུག་འོ་འདི་འདྲ་རེད། ད་དཔེར་ན་ང་བསྡད་ས་དེ་ས་ནི་ཀུར་ཆགས་པ་རེད། ཀུར་ལ་འཆམ་འཆམ་འགྲོ་ས་ཡིན་ན་རི་སྒང་ལ་འཆམ་འཆམ་འགྲོ་ས་དཔེ་སྐྱིད་པོ་རེད། ཡང་ང་བསྡད་ས་དེ་ས་ཆ་ཀུར་ཆགས་པ་རེད། ཀུར་ནས་ཡར་ཁྱོད་རང་རི་སྒང་འགྲོ་དགོས་བསམ་ན་འདི་ཡོད་རེད། ཨ་རུ་ས་འཆམ་འཆམ་འགྲོ་ས་ཡག་པོ་རེད། འདི་ནང་བཞིན་གྱི་ལེན་ཛར་ཧའེ་ལ་འགྲོ་ས་འཆམ་འཆམ་ཡག་པོ་ཡོད་རེད་ཡ། འདི་ནང་བཞིན་རི་སྒང་ལ་འདི་ནས་ཕར་འགྲོ་ན་ཡུ་ལེར་པཱས། ཨལ་པོ་ལ་པཱས། དེ་ནས་ཕར་ཧྥི་ལིམ་སི་ལབ་ཅིག་ཡོད་རེད། མཚོ་ཞིག་མཚོ་མཚོ་ཚང་མ་རྦད་གནམ་གྱི་མཚོ་འདྲ་བོ་རྦད་ལྗང་ཐིང་ངེ་སྔོ་ཐིང་ངེ་ལབ་པ་ལྗང་ཐིང་ངེ་ལབ་པ་ད་འདི་འདྲའི་ལྟད་མོ་ལྟ་ས་འདི་འདྲ་ཡོད་རེད་ཡ། འཆམ་འཆམ་འགྲོ་ས་འདི་འདྲ་ཡོད་རེད། སུད་སི་ནང་ད་ཡུལ་ལྗོངས་ད་ཨ་མམ་ད་དབྱར་ཁ་འདྲ་བོ་ནས་གཅིག་གཅིག་སྙིང་རྗེ་ཡ་རེད་ཡ། ད་ཌྲོན་འདྲ་བོ་ཅིག་ཁྱེར་ད་ཡ་ཚ་བོ་བཏང་ཡ་རེད་བསམ་གྱི་འདུག་ར། ད་ཡིན་ནའི་ ཌོན་འདི་དེ་ཞེ་དྲག་ཚ་པོ་རེད་མཐོང་གི་འདུག་ངས། སྔོན་མ་འདི་སུད་སི་ལ་ཡུ་ཊུབ་པར་མང་པོ་འདུག་ད་དེང་སང་ཕྱིས་སུ་ཡུ་ཊུབ་འདི་ཚོ་ཉུང་རུ་འགྲོ་ཤག་གང་ཡིན་ཟེར་ན་ཌོན་འདི་ཚོ་མང་པོ་བཏང་གི་འདུག་ཁོང་ཚོ་འདི་དཀའ་ངལ་འདྲ་བོ་སྤྲད་རེད་བསམ་གི་འདུག་ར། ཡིན་ན་ངས་ཧ་མི་གོ། ད་དེ་ནས་100%འདི་གི་དཀའ་ངལ་སྤྲད་རེད་ངས་ལབ་ཐུབ་མ་རེད་བ། དེང་སང་དུས་ཚོད་ལ་ཌོན་བཏང་མཁན་ཞེ་དྲག་ཞེ་དྲག་མཐོང་མི་འདུག་ར། མང་ཆེ་ལ་ཌོན་ཡོད་རེད་ཡོད། ཌོན་བཏང་མཁན་མི་འདུག་དེ་ཡིན་ཙང་ལུང་པ་འདིར་ཁྲིམས་ཡོད་ར། དངོས་གནས་ཁ་ཤས་དམག་མི་གི་ས་ཆ་དང་དེ་ཚོ་ལ་ཌོན་བཏང་ཆོག་མི་འདུག་འདི་ཡིན་ཙང་ཌོན་བཏང་ཡ་ལ་གཟབ་གཟབ་བྱེད་དགོས་འདུག་ཞུ་ཡིན་རོ། ད་ང་རང་འགྲོ་ན་ཌོན་བཏང་གི་མེད། ཌོན་དེ་སྔོན་མ་ཅིག་ཉོས་ཡོང་པ། ཁོང་ཚོས་ཡར་བཏང་མར་བཏང་ཡག་པོ་བཏང་ཤེས་ཀྱི་མེད། ད་ཌོན་ལབ་དེ་རྒྱ་གར་ལ་བཏང་ན་ཡག་པོ་འདུག་ནི་ལུང་པ་ཆུ་ལོག་འཆམ་འཆམ་འགྲོ་འདུག་ག་དེ་བེད་སྤྱོད་བྱས་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་འོ་འདི་འདྲ་རེད། ད་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ད་ས་ཆ་ཁ་ཤས་ཁ་ཤས་ཊུ་རི་སི་ཊི་ས་ཆ་ལབ་ཀྱི་རེད་བ། ཊོབ་10ས་ཆ་ཡག་ཤོས་འགྲོ་བ་དེ་ཁྱེད་རྣམ་པ་ལ་ཕུལ་བཞག་ཡོད་ར། ཁྱེད་རྣམ་པ་ཚང་མ་གལ་སྲིད་ཨིན་ཊར་ལ་ཀན་སུད་སི་ལ་སླེབས་པ་ཡིན་ན་ཨིན་ཊར་ལ་ཀན་མེན་རེད། དེ་ནང་བཞིན་ཨིན་ཊར་ལ་ཀན་གྱི་ཡུང་ཧྥུ་རོ་ལ་འཛེགས་དུས་ཡག་ཤོས་ར། ད་རི་མཐོ་ཤོས་འགྲོ་ར་ཡུང་ཧྥུ་རོ། དེ་ནང་བཞིན་གྱི་ཕར་ཕྱོགས་དེ་ལ་ག་རེ་ཆུ་ཅིག་ཡོད་རེད། ཝ་ཊར་ཕོལ་ཅིག་ཡོད་རེད། ཨིན་ཊར་ལ་ཀན་ད་ལྟ་ཕར་ཕྱོགས་གྷི་རིན་ཝལ་ཕྱོགས་ལ་ཡིན་བསམ་སོང་། ཝ་ཊར་ཕོལ་ཡག་པོ་ཅིག་ཡོད་རེད་ཡ། དེ་འདྲའི་འདྲ་བོ་འཆམ་འཆམ་འགྲོ་ས་ཡག་པོ་དེ་འདྲ་ཡོད་རེད་ཡ། འོ་འདི་འདྲ་འདྲ་བོ་ཅིག་རེད། ཁ་སང་སྔོན་ལ་ངས་བརྙན་ཐུང་ཁ་ཤས་ཁ་ཤས་བླུགས་ཡོད་ར། དངོས་གནས་རྒྱབ་སྐྱོར་ཡག་པོ་གནང་ཤག་ར་ཚང་མ་ལ། ཨ་ནི་སྒོ་ནས་ཐུགས་རྗེ་གནང་ཞུ་ཡིན་ར། ཨ་ནི་ད་དུང་ངེད་ཀྱི་བརྙན་ཐུང་ཁྱེད་རྣམ་པ་ལ་ཕུལ་གི་ཕུལ་གི་ཕུལ་གི་བྱེད་ཀྱི་ཡིན་ར། ཨ་ནི་ཁ་ཤས་ཁ་ཚིག་ཁང་པ་ངེད་ཀྱི་བརྙན་ཐུང་ཧའུ་སི་ཊུར་བླུགས་བཞག་ཡོད་ར། རྗེས་མ་ང་རང་ཁང་པ་དངོས་གནས་དེ་དཔེར་ན་ཁྱེད་རྣམ་པ་བརྙན་ཐུང་ཡག་པོ་ཅིག་ཕུལ་ཡིན་ར། ད་ལྟ་ང་རང་ཁང་པ་ལྟ་བསྡད་ཡོད་ར། ད་ལྟ་ད་ཁང་པ་རག་མ་སོང་། ཁང་པ་རག་ཡ་དཔེ་དཀའ་ལས་འདུག་ང་ཁང་པ་ལྟ་ན་དེ་ཆེ་ཞིག་ལྟ་ཡ་གི་འཆར་གཞི་འདྲ་བོ་ཅིག་ཡོད། ད་སྤུ་གུ་དེ་ཚོ་ཡང་ཆེན་པོ་ཆགས་འགྲོ་གི་འདུག་དེ་ནས་ད་ཁང་པ་དེ་ཞིག་ཡག་ཅིག་ལྟ། དེ་འདྲ་བོ་ཅིག་འཆར་གཞི་འདྲ་བོ་ཅིག་ཡོད་ར། ད་ཁང་པ་དེ་རག་མ་སོང་། ཁང་པ་རག་པ་ཡིན་ན་ངས་ཁྱེད་རྣམ་པ་ལ་བརྙན་ཐུང་ནང་ལ་སྟོན་གི་སྟོན་གི་བྱེད་དགོས་ར། འོ་འདི་འདྲ་རེད། ད་རིང་གི་བརྙན་ཐུང་འདི་ད་ཁྱེད་རྣམ་པ་ཚང་མ་སྤྲོ་བོ་ཡོད་རེ་བ་ཡོད། ཁྱེད་རྣམ་པ་གལ་སྲིད་བརྙན་ཐུང་འདི་ཚོ་སྤྲོ་བོ་ཡོད་པ་ན་ཁྱེད་རྣམ་པ་གིས་ཁ་ཤས་ང་ལ་ཨིན་སི་ཊ་གྷ་རམ་བརྒྱུད་ནས་འབྲེལ་བ་བྱས་ན་འགྲིག་གི་རེད་ཡ། གལ་སྲིད་སུད་སི་ལ་འཆམ་འཆམ་འགྲོ་ལས་ཧ་མ་གོ་བ་ན་ང་ལ་ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱས་ན་ངེད་ཀྱི་ས་ཆ་ག་འདྲ་ག་འདྲ་ང་རང་ཤེས་པ་དེ་ངས་ཁྱེད་རྣམ་པ་ཕུལ་ཆོག་ཞུ་ཡས་རོ། ངེད་ཀྱི་ཨིན་སི་ཊ་གྷ་རམ་ཨའི་ཌི་དེ་ཤེས་རབ་007གཅིག་པ་རེད་ཡ། འདི་དང་གཅིག་པ་གཅིག་རྐྱང་རེད། ཡུ་ཊུབ་དང་ཤེས་རབ་007ལ་འབྲེལ་བ་བྱེད་དེ་རོ། ཨིན་སི་ཊ་གྷ་རམ་དེ་གཅིག་པ་གཅིག་རྐྱང་ཡིན། འོ་འདི་ཞུ་ཡས་འདུག་ཨ་ནི་རྗེས་མ་ད་རིང་ངའི་ལེ་ཚན་དེ་འདི་རང་མཚམས་བཞག་ཡ་ཡིན། ང་རང་བརྙན་ཐུང་འདི་ཉིན་རེ་ཉིན་རེ་བརྙན་ཐུང་ཕུལ་ཐུབ་པའི་ནི་རེ་བ་ཞུ་གི་ཡོད་ར། འོ་འདི་ཞུ་ཡ་ཡིན། མང་པོ་ཅིག་ངེད་ཀྱི་བརྙན་ཐུང་ལ་དགའ་སྣང་ཞུ་གནང་གི་འདུག་དངོས་གནས་མི་མང་པོ་ཅིག་ད་སྒུག་བསྡད་ཟེར་ཡོད། ད་ཤེས་རབ་བརྙན་ཐུང་ནེག་སི་ག་དུས་སླེབས་ནེག་སི་ག་དུས་སླེབས་ལབ་ཀྱི་ཡོད། བརྙན་ཐུང་ཉིན་རེ་ཉིན་རེ་སླེབས་ཀྱི་རེད་ཞུ་ཡ་ཡོད་ར། ཁྱེད་རྣམ་པ་གིས་སབ་སི་ཀ་རབ་གང་མང་མང་བྱས་ན་ངའི་བརྙན་ཐུང་འདི་ཁྱེད་རྣམ་པ་མདུན་ལ་སླེབས་ཀྱི་སླེབས་ཀྱི་བྱེད་ཀྱི་རེད། ནི་སབ་སི་ཀ་རབ་བྱེད་མ་མ་ཞིག་བར་ལ་དྲིལ་བུ་ཞིག་འདུག་དྲིལ་བུ་སྒང་ལ་ཅིག་བརྡུངས་བཞག་ན་ངེད་ཀྱི་བརྙན་ཐུང་འདི་ཚང་མ་ཁྱེད་རང་ཚོ་གི་ནང་གི་ཊི་ཝི་ནང་སླེབས་ཡོང་གི་རེད་ཞུ་ཡ་ཡིན་ར། འོ་འདི་རེད་ཞུ་ཡ་ཡིན། འོ་ཚང་མ་ལ་ནི་ད་རིང་གི་བརྙན་ཐུང་འདི་རང་མཚམས་བཞག་ཡིན་ར། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་བརྟན་པ་དང་། བོད་རང་བཙན་མགྱོགས་ནས་མྱུར་དུ་རྩོད་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཤེས་རབ་007སུད་སི་ནས་ཞུ་གི་འདུག་ཚང་མ་ལ་རྗེས་མ་ལེ་ཚན་མཇལ་ཡོང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།